འོ་ན་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ། འོ་སྐོལ་གྱི་སྟོན་པ་བླ་ན་མེད་པ་བསྟན་པ་འདི་ལ་རྒྱུ་དང་འབྲས་བུའི་ཐེག་པ་གཉིས་ལས་དོན་གྱི་སྙིང་པོ་ནི་ཕྱི་མ་གཉིས་ཡིན་ཞིང་། དེ་ལ་ཡང་གདུལ་བྱའི་དབང་གིས་བྱ་སྤྱོད་སོགས་རྒྱུད་སྡེ་དམན་པ་གཉིས་དང་། རྣལ་འབྱོར་བླ་མེད་དེ་གོང་མ་གཉིས་ལས་འདིར་རྣལ་འབྱོར་བླ་མེད་ཤེས་རབ་མ་ཡི་རྒྱུད་ཀྱི་སྙིང་པོ་བཅོམ་ལྡན་འདས་རྡོ་རྗེ་རྣལ་འབྱོར་མ་དང་སྐྱབས་ཡུལ་ཀུན་འདུས་ཡིད་བཞིན་ནོར་བུ་བླ་མ་དབྱེར་མེད་ཀྱི་བྱིན་རླབས་དང་། དབང་བསྐུར་ཟབ་མོ་སྟོན་པ་ཡིན་ཞིང་། དེ་ལ་དང་པོ་ཡེ་ཤེས་ཀྱི་ངེས་པ་བསྐྱེད་པའི་ཕྱིར་བརྒྱུད་པའི་ལོ་རྒྱུས་ཅུང་ཟད་ཅིག་སྤྲོ་བའི་དབང་དུ་བགྱིས་ན། ཁྱབ་བདག་རྒྱལ་དབང་རྡོ་རྗེ་འཆང་གིས་འོག་མིན་རྡོ་རྗེ་བཙུན་མོའི་གསང་བ་རི་རབ་32ཀྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་དཔའ་བོ་དང་རྣལ་འབྱོར་མ་རྣམས་ལ་ཟབ་མོའི་ཆོས་མཐའ་ཡས་པར་སྟོན་པར་མཛད་པའི་མི་ལས་འདས་པའི་གྲུབ་ཆེན་ཏེ་ལོ་པ་དེ་ཉིད་བཅོམ་ལྡན་འདས་ཀྱི་ཉིད་ཀྱི་སྤྲུལ་པ་གསང་སྔགས་སྔ་འགྱུར་བའི་ཕྱག་ན་རྡོ་རྗེ་ལྟ་བུར་གྱུར་པ་དེ་སྒྱུ་མའི་སྐུ་དངོས་ཀྱི་འོག་མིན་དུ་བྱོན་ནས་སྟོན་པ་ཉིད་ལས། ཆོས་སྣོད་དེ་ཡི་དེ་དག་ཡན་ལག་དྲུག་དང་རིམ་པ་ལྔ་ཕྱག་རྒྱ་བཞིར་བསྡུས་ཏེ། ཏེ་ལོ་ང་ལ་མི་ཡི་བླ་མ་མེད་ཅེས་གསུངས་ལ། ཐེ་ཚོམ་གྱི་གནས་སེལ་བའི་ཕྱིར་དུ། བཀའ་བབས་བཞི་ཡི་བླ་མ་བསྟེན་ཚུལ་བསྟན། དེ་ལ་མཁས་གྲུབ་བརྙེས་པའི་སློབ་དཔོན་ཆེན་པོ་ནཱ་རོ་པས་བྱ་དཀའ་བ་12ལ་སོགས་པའི་རིམ་གྲོས་མཉེས་པར་མཛད་པས། གདམས་པ་མ་ལུས་པ་བུམ་པ་གང་བྱོའི་ཚུལ་དུ་གནང་། དེ་ལ་མངའ་བདག་མར་པ་ལོ་ཙཱ་བ་དེ་ཉིད་ཀྱིས་རྒྱ་གར་དུ་ལན་གསུམ་དུ་བྱོན་ཏེ། དཔལ་ནཱ་རོ་པ་ཉིད་ཡུན་རིང་དུ་བསྟེན། གདམས་ངག་ཟབ་དགུ་ཐམས་ཅད་ཐུགས་ཉམས་སུ་བཞེས་ནས་སྒྲོ་འདོགས་བཅད། ཁྱད་པར་གུང་ཐང་མི་ལ་ཞེས་པ་རྡོ་རྗེ་མངའ་བདག་ཆེན་པོ་དེ་ཉིད་ལུས་ཐོག་ནས་དཀའ་བ་དང་དུ་བླངས་པའི་ཚུལ་མཐའ་ཡས་པར་མཉེས་པར་མཛད་པ་ལས། སྙིང་པོའི་དོན་གྱི་མན་ངག་ཕྱག་རྒྱ་ཆེན་པོ་དང་ཟབ་མོ་སྙན་བརྒྱུད་ཀྱི་གདམས་པ་ཁྱད་པར་ཅན་གནང་། ངོ་མཚར་རྨད་དུ་བྱུང་ཞིང་ཐོས་ཀྱང་ཡིད་གནོད་པར་འགྱུར་བའི་དཀའ་བ་མང་པོ་སྤྱད་ནས་སྒྲུབ་པའི་རྒྱལ་མཚན་བཙུགས། རྗེ་དེ་ཡི་ཐུགས་ཀྱི་སྲས་དམ་པར་གྱུར་ཅིང་རྒྱལ་བའི་རྒྱལ་ཚབ་ཏུ་གྱུར་པ་རྗེ་སྒམ་པོ་པ་དེ་ཉིད་བཅོམ་ལྡན་འདས་ཐུབ་པའི་དབང་པོའི་འཁོར་དུ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་ཞེས་བྱ་བར་གྱུར་པ། སྟོན་པས་མདོ་སྡེ་ཏིང་འཛིན་རྒྱལ་པོས་གསུངས་པའི་དུས་ཤིག་གི་ཚེ། བྱང་ཆུབ་སེམས་དཔའི་འཁོར་ཚོགས་མང་པོ་ལ་མི་ཟད་པའི་ཕྱིའི་དུས། དམ་པའི་ཆོས་འཇིག་པའི་ཚེ་མདོ་སྡེ་འདི་ཉིད་བཤད་པ་དང་རྒྱས་པར་བྱེད་པ་སུ་ཞིག་ཡོད་ཅེས་བཀའ་སྩལ་བས། ཟླ་འོད་གཞོན་ནུར་གྱུར་པའི་སྟན་ལས་ལངས་ཏེ་ཁས་བླངས་ཤིང་དམ་བཅས་པ་ན། སྟོན་པས་དེ་ཡི་སྤྱི་བོར་ཕྱག་བཞག་ཅིང་། མ་ཕམ་པ་ལ་སོགས་པའི་བྱང་ཆུབ་སེམས་དཔའི་འཁོར་རྣམས་དང་ལྷ་དང་བཅས་པའི་འཇིག་རྟེན་པ་དག་ཀྱང་དཔང་དུ་བཀོད་དེ། མ་འོངས་པའི་ཕྱི་དུས་འཇིགས་པ་ཆེན་པོ་ལ་ཟླ་འོད་གཞོན་ནུར་གྱུར་པས་རྟག་ཏུ་ཚངས་པར་སྤྱོད་པ་ལ་གནས་པ་ཏིང་ངེ་འཛིན་དམ་པས་རྒྱས་པར་བྱེད་པ། བདེ་བར་གཤེགས་པའི་ཆོས་ཀྱི་གཏེར་འབྱེད་པ་འཁོར་500ལས་མི་ཉུང་བ་འབྱུང་བ། དེ་ནས་རྒྱལ་བ་འོད་དྲི་མེད་དུ་འཚང་རྒྱ་བ་ལ་སོགས་པར་ལུང་བསྟན་ཅིང་། དེ་དག་ལ་བར་ཆད་མི་འབྱུང་བར་བྱིན་གྱིས་བརླབས་པ་དང་། དེ་བཞིན་དུ་ཆོས་སྣང་བ་800དག་ཀྱང་བླངས་ཏེ། སྔར་བཞིན་དུ་ཏིང་ངེ་འཛིན་རྒྱལ་པོའི་དོན་འཛིན་པར་དམ་བཅས་པ་དང་། ལྷ་དང་ཀླུ་དང་གནོད་སྦྱིན་ལ་སོགས་པའི་བྱེ་བ་80ལ་སོགས་པས་ཀྱང་། སྐྱེས་བུ་དམ་པ་དེ་རྣམས་གསུང་བར་དམ་བཅས་པའི་ཚུལ་རྣམས་མདོ་ཏིང་འཛིན་རྒྱལ་པོར་གསུངས་པ་ཡོད་ལ། སླར་ཡང་སྟོན་པ་མྱ་ངན་ལས་འདས་ནས་བྱང་ཕྱོགས་ཀྱི་རྒྱུད་དུ་དགེ་སློང་འཚོ་བྱེད་ཅེས་བྱ་བ་བྱོན་པ་དང་། དེ་ལ་བསྔགས་པ་མང་པོར་བརྗོད་པར་མཛད་པ་དང་། དེས་སྟོན་པའི་བསྟན་པ་ཡངས་ཤིང་རྒྱས་པར་བྱེད་པར་འགྱུར་ཞེས་ཀུན་དགའ་བོས་དབུགས་དབྱུང་བར་མཛད་པ་དང་། དེ་འཆི་བའི་དུས་བྱས་མ་ཐག་ཏུ་འོད་དཔག་མེད་ཀྱི་ཞིང་བདེ་བ་ཅན་དུ་འཇིག་རྟེན་གྱི་ཁམས་ཡོན་ཏན་གྱིས་བརྒྱན་པ་ཞེས་བྱ་བར་དེ་བཞིན་གཤེགས་པ་འོད་དྲི་མ་མེད་འཚང་རྒྱ་བར་འགྱུར་བ་སོགས་མདོ་སྙིང་རྗེ་པདྨ་དཀར་པོར་བཤད་པ་དང་། གཞན་ཡང་རྡོ་རྗེ་གདན་གྱི་བྱང་ཕྱོགས་ཁ་བ་ཅན་གྱི་ལྗོངས་ཆུ་བོ་མ་ཧཱ་ལོ་ཏའི་ཀླུང་འགྲམ་རི་བྲག་ཚང་ཚིང་ཅན་གྱི་གནས་སུ་ཆོས་སྣང་བ་དགེ་སློང་འཚོ་བྱེད་ཅེས་བྱ་བ་འཁོར་500ལས་མི་ཉུང་བ་ལྷན་ཅིག་དེ་བཞིན་གཤེགས་པའི་ཡེ་ཤེས་ལ་ལོངས་སྤྱོད་པར་འགྱུར་བ་སོགས་ཐང་ཡིག་རྣམས་ལས་ཨོ་རྒྱན་ང་ཉིད་མཉམ་མེད་ལྷ་རྗེ་གྲུབ་མཐའ་སྒོམ་སྙིང་པོའི་དོན་སྒོམ་ཁྱུ་གཅིག་འབྱུང་ཞེས་སོགས་ཚེ་སྒྲུབ་ཀྱི་གཏེར་ལུང་དུ་མ་ནས་བསྟན་པ་དང་མཐུན་པར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་དཔལ་དྭགས་ལྷ་སྒམ་པོའི་གནས་རི་ཚང་ཚིང་ཅན་དུ་རྗེ་སྒམ་པོ་པ་དགེ་སློང་འཚོ་བྱེད་དུ་གྲགས་པ་འཁོར་500ལས་མི་ཉུང་བ་དང་བཅས་པ་བྱོན་ཏེ། མདོ་ཏིང་འཛིན་རྒྱལ་པོའི་དགོངས་དོན་གྱི་སྙིང་པོ་གདམས་པ་ཕྱག་རྒྱ་ཆེན་པོ་ཉིད་ཐུགས་ཉམས་སུ་བཞེས་ཤིང་། སྔོན་གྱི་བྱང་ཆུབ་སེམས་དཔའི་དགྱེས་བསྐྱེད་དམ་བཅས་པའི་ལུང་དང་མཐུན་པར་སློབ་མ་ཡང་སློབ་བརྒྱུད་པར་བཅས་པའི་སྙིང་པོའི་བསྟན་པ་ཆེས་ཆེར་སྤེལ་བར་མཛད་ཅིང་། འཛམ་གླིང་ཡུལ་གྲུ་ཀུན་ཏུ་དཔལ་ལྡན་དྭགས་པོ་བཀའ་བརྒྱུད་ཅེས་ཡོངས་སུ་གྲགས་པའི་སྙིགས་མའི་དུས་འདིར། ཚེ་འདིའི་ཞེན་ཆགས་བསྐྱུར་ནས་འཇིགས་པའི་དུར་ཁྲོད་དང་རི་བོ་བྱ་སྐྱིབས་དང་མི་མེད་ཀྱི་ལུང་སྟོང་དང་དབེན་པའི་མཐའ་ཡས་ལ་སོགས་པའི་སྒྲུབ་པ་རྩེ་གཅིག་ཏུ་གཞོལ་བ་ཡང་བརྒྱུད་པ་གཞན་ལས་ ཆེས་མང་བ་སྐྱེ་བོ་ཀུན་གྱི་མིག་ལམ་དུ་བབ་པར་འགྱུར་བ་འདི་བཞིན་ཡིན་ལ། དེ་ལྟ་བུའི་སྐུ་ཆེ་བའི་ཡོན་ཏན་མཚུངས་པ་མེད་པ་དང་ལྡན་པའི་མཉམ་མེད་སྒམ་པོ་པ་ཆེན་པོ་དེ་ཉིད་སྙིགས་མ་ལྔ་བདོ་བའི་དུས་ངན་གྱི་འགྲོ་བ་རྣམས་ལ་ཐུགས་ལྷག་པར་བརྩེ་བས་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་དཔལ་ལྡན་བླ་མ་དང་དཀྱིལ་འཁོར་ཐམས་ཅད་ཀྱི་འབྱུང་གནས། ཡེ་ཤེས་དགྲ་བགེགས་དབྱེར་མེད་དུ་སྒྲུབ་པའི་ཐབས་ལས་ཅན་གསེང་ལམ་བཙན་ཐབས་སུ་འཚང་རྒྱ་ཞིང་ཐོས་པ་དང་དྲན་པ་ཙམ་གྱིས་ཀྱང་གྲོལ་བར་བྱེད་པའི་ཟབ་ཆོས་དམ་པ་འདི་ཉིད་མཐོང་གྲོལ་རང་བྱུང་བཛྲ་གྱི་སྐུ་བརྙེས། མྱོང་གྲོལ་ལ་མཁས་པ་དམ་རྫས་ཕ་རྒྱུད་མཐོང་གྲོལ་ཡིག་ཆུང་ལ་སོགས་པའི་ཐེམ་སྐས་སྨོན་ལམ་དང་བཅས་ཏེ། གྲྭ་སྒོམ་ཞྭ་ཡི་མགོན་དུ་གཏེར་དུ་སྦས་ནས་བཞུགས་སུ་གསོལ་བའི་ལུང་བསྟན་དུས་བབ་བཞིན་སྐྱེ་སྒོམ་ཡེ་ཤེས་རྡོ་རྗེ་རྣམ་པར་སྤྲུལ་པ་རིག་འཛིན་ཆེན་པོ་འཇའ་ཚོན་སྙིང་པོས་གདན་དྲངས་ཏེ་སྨིན་གྲོལ་བདུད་རྩིའི་གྲུ་ཆར་ཕབ་པས་སྐལ་ལྡན་གདུལ་བྱའི་བསོད་ནམས་ཀྱི་རྫིང་བུར་ཡོངས་སུ་གང་བར་གྱུར་ལ། རིག་འཛིན་དེ་ཉིད་ནས་བརྒྱུད་པ་བདུན་གྱི་བར་དུ་དབང་ལུང་མན་ངག་ཐོབ་པ་ཙམ་གྱིས་གྲོལ་ནས་ཕྱིར་མི་ལྡོག་པའི་གོ་འཕང་ལ་རེག་འགྱུར་དུ་གསུངས་ཤིང་། དེ་ལྟ་བུའི་དབང་བསྐུར་ཟབ་མོ་ཞུ་བར་བྱེད་པ་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ལེགས་པར་བསགས་དགོས་པས། ཁྱེད་རང་རྣམས་ཀྱི་མདུན་དུ་མདུན་གྱི་ནམ་མཁར་ཡིད་བཞིན་ནོར་བུ་བླ་མ་སྐྱབས་ཡུལ་མཐའ་དག་སྤྲིན་བཞིན་དུ་གཏིབས་ཏེ་བཞུགས་པའི་མོས་པ་དང་ལྡན་པས། སྐྱབས་སུ་འགྲོ་བ་དང་དུས་རྣམ་པར་དག་པའི་སྒོ་ནས་ཐོག་མར་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་འབུལ་བར་ཞུ། དེ་ལྟར་མཎྜལ་འབུལ་བ་སྔོན་དུ་སོང་ནས་བླ་མ་དང་སྐྱབས་ཡུལ་གཉིས་སུ་མེད་པའི་དྲུང་དུ། སྐྱབས་སུ་འགྲོ་བ་དང་དུས་རྣམ་དག་སྔོན་དུ་འགྲོ་བས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པས་འདི་ཡི་རྗེས་ཟློས་མཛོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ཡང་རིགས་ཀྱི་བུ་ཁྱོད་རྣམས་སྔོན་ན་བསོད་ནམས་ཀྱི་ཚོགས་དང་སྨོན་ལམ་རྣམ་དག་གི་མཐུས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དང་སྦྱར་ཞིང་བྱིན་རླབས་འཇུག་ཡུལ་སྣོད་དུ་གྱུར་པའི་དུས་འདིར། གཏན་གྱི་འདུན་མ་སྒྲུབ་པའི་ཐབས་ལ་འབད་དགོས་ཤིང་། དེ་ལྟར་སྒྲུབ་པར་བྱེད་པ་ལ་བླ་མ་མཚན་ལྡན་གྱི་དྲིན་ལ་ལྟོས་དགོས་ཏེ། དཔེར་ན་ཉི་མ་ལས་མེ་འབྱུང་བར་འདོད་ན་མེ་ཁྱེར་གྱི་རྟེན་འབྲེལ་ཚོགས་དགོས་པའི་ཕྱིར། སློབ་དཔོན་ལ་ཐ་མལ་པའི་འདུ་ཤེས་སྤངས་ཏེ། སངས་རྒྱས་ཐམས་ཅད་གཅིག་བསྡུས་ཀྱི་ངོ་བོར་ཐག་བཅད་པའི་དད་མོས་ཀྱིས་ཀུན་ནས་བསླངས་ཏེ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། བླ་མ་རྡོ་རྗེ་འཛིན་པ་ཆེན་པོ་དང་། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དང་། དཔའ་བོ་མཁའ་འགྲོ་རྣམས་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། དེ་བདག་མིང་རིག་པ་འཛིན་པའི་རྒྱུད་ལ་དེ་བཞིན་ཉིད་ཀྱི་ཡེ་ཤེས་ནམ་མཁའ་ལྟ་བུས་གང་བར་མཛད་དུ་གསོལ། སྨིན་པར་མཛད་དུ་གསོལ། ཡོངས་སུ་སྨིན་པར་མཛད་དུ་གསོལ། ཤིན་ཏུ་སྨིན་པར་མཛད་དུ་གསོལ། དེ་བཞིན་ཉིད་ཀྱི་ཡེ་ཤེས་བདུད་རྩི་ལྟ་བུས་གང་བར་མཛད་དུ་གསོལ། ནོར་བུ་ལྟ་བུས་གང་བར་མཛད་དུ་གསོལ། སྨིན་པར་མཛད་དུ་གསོལ། ཡོངས་སུ་སྨིན་པར་གསོལ་བ་བཏབ་པས་དབང་བའི་དངོས་གཞི་དབང་བསྐུར་བའི་རིམ་པ་ལ། སྣང་སྲིད་ཐམས་ཅད་གདོད་ནས་རྒྱལ་བའི་ཡེ་ཤེས་ཀྱི་དཀྱིལ་འཁོར་ཉག་གཅིག་ཡིན་ཀྱང་། དེ་ལྟར་མ་རྟོགས་པ་རྣམས་ཀྱི་ཤེས་སྒྲིབ་སྦྱང་ཕྱིར་སྣོད་བཅུད་ལྷར་གསལ་གདབ་དགོས་པས་དམིགས་པ་འདི་བཞིན་དུ་མཛོད། ཨོཾ་ཨམྦི་ཀ་ནནྡ་ཀྲིཏྭ་ཨོཾ་ཨོཾ་སུ་བྷ་ཝ་ཤུདྡྷ་སརྦ་དྷརྨ་སུ་བྷ་ཝ་ཤུདྡྷོ་ཨོཾ། ཡང་གང་བརྗོད་པའི་དངོས་འཛིན་གྱི་ཨ་འཐས་ཉེས་སྐྱོན་ཐམས་ཅད་དག་ཁྱེད་རང་རྣམས་ཀྱི་སེམས་ཉིད་སྐྱེ་མེད་བསམ་བརྗོད་དང་བྲལ་བ་ལས་རང་དྭངས་འགག་མེད་ཅིར་ཡང་འཆར་བ་སྣང་སྲིད་དབྱེར་མེད་ཀྱི་དབང་ངོ་བོ་དུས་གསུམ་རྒྱལ་ཡུམ་ཡེ་ཤེས་ཀྱི་མཁའ་འགྲོ་མ་སྐུ་མདོག་དམར་གསལ་མེ་ཡི་མདོག་ཅན་རྩ་ཞལ་ཁྲོ་འཛུམ་འོད་དང་འོད་ཟེར་ཕྱོགས་བཅུར་འཕྲོ་བ་དབུ་སྐྲ་ཁམ་ནག་གྱེན་དུ་ལངས་པའི་དབུས་སུ་ཕག་ཞལ་རྔམ་ལ་བརྗིད་པ། ཕྱག་གཉིས་གྲི་གུག་དང་ཐོད་ཁྲག་འཛིན་ཅིང་ཐོད་སྐམ་གྱི་དབུ་རྒྱན་དང་ཐོད་རློན་གྱི་དོ་ཤལ་འཕྱང་བ། ཕྱག་རྒྱ་སྔགས་དང་དར་དཔྱངས་དང་རིན་པོ་ཆེའི་རྒྱན་གྱིས་སྤྲས། ལང་ཚོ་རྒྱས་པའི་གཅེར་མོ་བྷ་ག་དང་ནུ་མ་འབར་ཞིང་དུས་གསུམ་ནམ་མཁའ་ལ་ཧྲིག་ཧྲིག་གཟིགས་པ། གྲུ་མོ་ན་ཁ་ཊྭཱཾ་ག་འཛིན་ཅིང་ཞབས་གཡས་བསྐུམ་གཡོན་བརྐྱང་བའི་བམ་རོ་སྙིང་གར་མནན་ཏེ་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་བའི་དབུས་ན་བཞུགས་པ། སློབ་དཔོན་དང་མདུན་བསྐྱེད་ཀྱི་སིནྡྷུ་ར་ཡི་དཀྱིལ་འཁོར་ཡང་དེ་ལྟར་དུ་གསལ་བས། ཐམས་ཅད་ཀྱི་སྤྱི་བོར་ཨོཾ་མགྲིན་པར་ཨ་ཐུགས་ཀར་ཧཱུྃ་ལྟེ་བར་བཾ། དེ་ལས་འོད་ཟེར་འཕྲོས་པས་བཀའ་བརྒྱུད་ཀྱི་བླ་མ་ཡི་དམ་ལྷ་ཚོགས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་རྡོ་རྗེ་རྣལ་འབྱོར་མའི་ཕྱོགས་ཐམས་ཅད་ཁ་བ་བུ་ཡུག་འཚུབས་པ་ལྟར་སྤྱན་དྲངས་ཏེ་ཁྱེད་རང་རྣམས་ལ་སིབ་སིབ་ཐིམ་པར་མོས་མཛོད། ཨོཾ་ཨོཾ་ཨོཾ་སརྦ་བུདྡྷ་ཌཱ་ཀི་ནི་ནི་ནི་མི་དམ་པའི་རོ་ཙ་ནི་ཧ་རི་ནི་ཧོ་ཧོ་ཧོང་བེ་བེ་བེ་སོ་བ་བེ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 ་གུ་རུ་ཡ་ཤི་རི་མེ་ཏ་ཡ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 ་དེ་ལྟར་བྱིན་འབེབས་བྱས་པའི་ཡེ་ཤེས་པ་དེ་དག་དམ་ཚིག་པ་དང་ཡེ་ཤེས་པ་གཉིས་སུ་མེད་པར་བསྟིམ་པ་དེ་ཉིད་བརྟན་པར་བྱས་པའི་སྤྱི་གཙུག་ཏུ་གསེར་གྱི་རྡོ་རྗེ་རྒྱས་བཏབ་པའི་མོས་པ་མཛོད། ཏིག་ཁྲ་བཛྲ་ཏིག་ཁྲ་བཛྲ་ཏིག་ཁྲ་བཛྲ། མདོར་ཡེ་ཤེས་པ་ཕར་ཕྱིན་གྱི་བརྟག་པ་འདི་ཉིད་དབང་གི་དབང་དོན་གྱི་གཙོ་བོ་ཡིན་ཅིང་། སླར་ཡང་དེ་ལས་མི་འདའ་བར་དང་མི་འགྱུར་བའི་ཆེད་དུ་བུམ་གསང་ཤེས་རབ་ཞེས་པའི་དབང་གིས་ལུས་ལྷ་ངག་སྔགས་སེམས་ཆོས་ཉིད་ཀྱི་འཁོར་ལོར་སྒྲུབ་ཅིང་འབྲས་བུ་སྐུ་བཞི་སྒྲུབ་པའི་སླད་དུ་དབང་བཞི་རིམ་ཅན་གྱིས་བསྐུར་བ་ཡིན་པས། དམིགས་པ་འདི་བཞིན་དུ་མཛད་པར་ཞུ། སླར་ཡང་དབང་ལྷ་རིགས་ལྔ་འཁོར་སྤྱན་དྲངས་པར་གྱུར། དེ་རྣམས་ཀྱིས་བདུད་རྩི་བུམ་པས་གང་བ་བསྣམས་ནས་དབང་བསྐུར་བར་གྱུར། ཇི་ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་དབང་བསྐུར་བ། མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ས་མ་ཡ་ཤྲཱི་ཧཱུྃ། མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ས་མ་ཡ་ཤྲཱི་ཧཱུྃ། མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། དེ་ལྟར་དབང་བསྐུར་བས་སྐུ་གང་དྲི་མ་དང་ཆུ་ཡི་ལྷག་མ་ཡར་ལུད་པ་ལས་རྣམ་པར་སྣང་མཛད་ཀྱིས་དབུ་བརྒྱན་པར་གྱུར། ཨོཾ་བཛྲ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནེ་ཤཱནྟ་པྲ་ཏཱི་ཙ་ཡེ་སྭཱ་ཧཱ། ཆོས་དབྱིངས་ཡེ་ཤེས་ཀུན་སྒྲོལ་བ། རྣམ་པར་སྣང་མཛད་བཅོམ་ལྡན། ཏིང་ངེ་འཛིན་ལྡན་ཕྱག་རྒྱ་ཅན། ཕྱག་འཚལ་བཅོམ་ལྡན་ཀུན་རིག་ལ། དེ་བུམ་པའི་དབང་ཐོབ་ལུས་ཀྱི་དྲི་མ་སྦྱངས། ལམ་བསྐྱེད་རིམ་བསྒོམ་པ་ལ་དབང་། འབྲས་བུ་སྐུ་རྡོ་རྗེའི་སྐུ་འགྲུབ་པའི་སྐལ་པ་དང་ལྡན་པར་བྱེད་པ་ཡིན་ནོ། བླ་མ་རྡོ་རྗེ་རྣལ་འབྱོར་མ་དང་དཔལ་འཁོར་ལོ་སྡོམ་པ་སྙོམས་འཇུག་གི་དགའ་བའི་སྒྲས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྤྱན་དྲངས། བདེ་བའི་ངོ་བོར་གྱུར་པའི་བྱང་ཆུབ་སེམས་ཀྱི་ཕྱོགས་མཚམས་ནས་བྱུང་བ་སྤྱི་གཙུག་ཏུ་བཞག་པའི་མོས་པ་མཛོད། འདས་པའི་རྡོ་རྗེ་འཆང་སོགས་ཀྱིས། ཇི་ལྟར་སངས་རྒྱས་དབང་བསྐུར་བ། བྱང་ཆུབ་སེམས་ནི་བཟང་པོ། དེ་ལྟར་བུ་ཁྱོད་དབང་བསྐུར་རོ། ཨོཾ་ཨོཾ་ཨོཾ་སརྦ་བྷུ་ཏ་ཌཱ་ཀི་ནི་ཡེ་བཛྲ་ཝརྞ་ནི་བཛྲ་བཻ་རོ་ཙ་ནི་ཡེ་ཧ་རི་ནི་ས་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཨ་ཧོ། མ་ཧཱ་སུ་ཁཾ། ཨ་ཧོ་མ་ཧཱ་སུ་ཁཾ། ཨ་ཧོ་མ་ཧཱ་སུ་ཁཾ། དེ་གསང་བའི་དབང་ཐོབ་ངག་གི་དྲི་མ་དག་ལམ་རྩ་རླུང་ཐིག་ལེ་བསྒོམ་པ་ལ་དབང་། འབྲས་བུ་གསུང་རྡོ་རྗེ་སྐུ་འགྲུབ་པའི་སྐལ་པ་དང་ལྡན་པར་བྱེད་པ་ཡིན་ནོ། མེ་ལོང་དང་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དོན་དུ་མེ་ལོང་གི་དཀྱིལ་འཁོར་ལས། ད་གཉིས་པ་སྤྲོས་ལྟེ་བར་ཐིམ་པས་གཏུམ་མོ་ཡེ་ཤེས་ཀྱི་མེ་འབར་བས་སྤྱི་བོའི་ཧཱུྃ་བྱང་ཆུབ་སེམས་ཀྱི་སེམས་ཞུགས་ནས་རྩ་གནས་ཐམས་ཅད་ལ་སོང་བས་ལུས་ཐམས་ཅད་བདེ་བས་ཁྱབ་པར་བསམ་ལ། རླུང་བུམ་པ་ཅན་ཅི་རིགས་སྒོམས་ཤིག། ཤེས་རབ་སྦྱོར་བའི་དཔལ་ལྡན་ཉིད། དེ་ཉིད་རེ་ཡང་དག་རིག་པར་བྱ། རྡོ་རྗེ་སྐྱིལ་ཀྲུང་ཁེབས་སེམས་ཀྱིས། ནོར་བུའི་ནང་དུ་ཚུད་པར་བལྟ། ཤེས་རབ་སྦྱོར་བའི་དཔལ་ལྡན་ཉིད། དེ་ཉིད་ཡང་དག་རིག་པར་བྱ། རྡོ་རྗེ་སྐྱིལ་ཀྲུང་ཁེབས་སེམས་དཔས། ནོར་བུའི་ནང་དུ་ཚུད་པར་བལྟ། དེ་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་ཡིད་ཀྱི་དྲི་མ་དག་ལམ་དགའ་བཞི་ཡེ་ཤེས་བསྒོམ་པ་ལ་དབང་། འབྲས་བུ་ཐུགས་རྡོ་རྗེ་ཆོས་སྐུ་འགྲུབ་པའི་སྐལ་པ་དང་ལྡན་པར་བྱས་སོ། དེ་ནས་ལག་མཐིལ་སྟོང་པ་ཐམས་ཅད་ཆོས་ཐམས་ཅད་སྐྱེ་བ་མེད་པའི་རྡོ་རྗེ་དང་བཅས་པ་ཆོས་ཐམས་ཅད་གློ་བུར་དུ་སེ་གོལ་གསུམ་གཏོགས་པས་དུས་གསུམ་གྱི་རྟོག་པ་དང་བྲལ་བ། དུས་གསུམ་གྱི་རྟོག་པ་དང་བྲལ་བའི་ངོ་སྤྲད་པའི་མོས་པ་མཛོད། ཕྱག་རྒྱ་ཆེན་པོའི་རྣལ་འབྱོར་ན། བྱང་ཆུབ་སེམས་དཔའ་སྤྱོད་པའི་བློ་གྲོས། དེ་ནི་མིང་ཙམ་བཏགས་ཙམ་བཏགས་པ་ཙམ། དེ་ལྟར་ཆོས་ཐམས་ཅད་དངོས་པོ་ཉིད། ངོ་བོར་མ་གྲུབ་པས་རང་གི་སེམས་ཉིད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རིག་པ་གཞི་མེད་རྩ་བྲལ་ངོ་བོ་དངོས་སུ་མེད་པ་སྣང་སེམས་དབྱེར་མེད་ཆོས་སྐུ་ངོ་ཤེས་པར་གྱིས་ཤིག། དེ་ཤེས་པ་ཚིག་དབང་རིན་པོ་ཆེ་ཐོབ། སྒོ་གསུམ་གྱི་དྲི་མ་སྦྱངས། ལམ་ཕྱག་རྒྱ་ཆེན་པོའི་སྒོམ་པ་ལ་དབང་། འབྲས་བུ་རྡོ་རྗེ་གསུམ་དབྱེར་མི་ཕྱེད་པ་བདེ་བ་ཆེན་པོའི་ངོ་བོ་ཉིད་སྐུ་འགྲུབ་པའི་སྐལ་པ་དང་ལྡན་པར་བྱས་སོ། དེ་ནས་མེ་ལོང་སིནྡྷུ་ར་ཡི་དར་གྱི་ལྷ་ཚོགས་ཁྱེད་རང་རྣམས་ཀྱི་སྤྱི་བོར་བཀོད་པའི་ལྷན་ཅིག་བདག་གིས་གསོལ་བ་ཇི་ལྟར་བཏབ་པའི་ལན་ཚྭ་ཆུ་ལ་ཐིམ་པ་བཞིན་དུ་ཁྱེད་རང་རྣམས་དང་དབྱེར་མེད་དུ་གྱུར་པའི་མོས་པ་མཛོད། དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་སྒྲིབ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། སྒྲིབ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རིན་པོ་ཆེ་གིས་ད་ལྟ་ཅིག་དབང་བྱིན་ན། དེ་ནས་ཁྱེད་རང་རྣམས་ཀྱི་རྒྱལ་ཡུམ་རྡོ་རྗེ་རྣལ་འབྱོར་མར་གསལ་བའི་ཐུགས་ཀར་བླ་མ་རྡོ་རྗེ་འཛིན་པ་འཛམ་གླིང་གྲགས་པ་རབ་བྱུང་གི་ཆ་ལུགས་ཅན་དུ་གསལ་བའི་སྐུར་གྱུར་པའི་ཚད་མེད་བཞི་ཉམས་འོར་བ་ཞིག་ཏུ་གྱུར། དེ་ལ་གསོལ་བ་དྲག་ཏུ་བཏབ། སྙིང་ཁོང་རུས་པའི་གཏིང་ནས་དད་པའི་ཤུགས་སྐྱེས་པ་འདི་ཡི་རྗེས་ཟློས་མཛོད། ད་ཁྱེད་རང་རྣམ་པ་ཚོ་གིས་དེ་རྗེས་ཟློས་འདི་ད་གཙོ་བོ་དེ་དེ་ནས་དྭགས་པོ་རིན་པོ་ཆེ་གིས་ད་ཆོས་བཞི་ཟེར། དྭགས་པོའི་ཆོས་བཞི་ཟེར་ཡོངས་སུ་གྲགས་ཡོད་རེད། བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར་ཟེར་དུས་དྭགས་པོ་རིན་པོ་ཆེ་གིས་གསུངས་པའི་ཆོས་བཞི་དེ་རེད། དེ་སོང་ཙང་ཡིན་དུས་དེ་ནས་ཁྱེད་རང་ཚོ་དེའི་གི་ད་ད་ལྟ་རྗེས་ཟློས་བྱས་ཟེར་དེ་ནས། At this point, you will please repeat after His Eminence the four dharmas of Gampopa, the most renowned four dharmas of Gampopa. ད་སྤྱིར་བཏང་གི་དྭགས་པོ་རིན་པོ་ཆེ་ད་སངས་རྒྱས་ཀྱིས་གསུངས་པའི་ཆོས་ཐམས་ཅད་རེད། དེ་ནས་ལྷག་པར་དུ་དྭགས་པོ་རིན་པོ་ཆེ་ང་རང་ཚོ་བཀའ་བརྒྱུད་ཀྱི་ད་ཆོས་ཐམས་ཅད་ཀྱི་རྩ་བ་སྙིང་པོ་འདྲ་པོ་དེ་དྭགས་པོ་ཆོས་བཞི་གི་ཁོངས་སུ་མ་འདུས་པ་ཅིག་ཡོད་མ་རེད། དེ་ཡིན་དུས། དེ་ནི་ཡོངས་སུ་གྲགས་པ་དྭགས་པོའི་ཆོས་བཞི་ཟེར་རེད་དེ། ད་ཁྱེད་རང་ཚོ་ད་ད་ལྟ་རྗེས་ཟློས་གནང་ཟེར་ད། Receiving the blessings, with understanding one is receiving the blessings of the four dharmas of Gampopa, which is receiving the essence of the blessings, the essence of the teaching. And in that understanding, you will repeat after His Eminence the four dharmas of Gampopa simply, that may one's mind follow the dharma, and may the dharma follow the path, and may path become clarified of confusion, and may confusion dawn into wisdom or become transformed into wisdom. So with that request, attitude of request and devotion to repeat. བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་ བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དེ་དག་གི་ཟབ་མོ་དབང་གི་སྔོན་འགྲོ་དང་དངོས་གཞིའི་རིམ་པ་རྣམས་ལེགས་པར་གྲུབ་ནས། རྗེས་ཀྱི་བྱ་བ་ལ་སྤྱིར་གསང་སྔགས་ཀྱི་དམ་ཚིག་སྤྱི་དང་བྱེ་བྲག་གི་ཚུལ་རྣམས་མ་ཉམས་པར་བསྲུང་བར་བགྱི་དགོས་པས། ལྷག་པར་ལམ་ཟབ་མོའི་ཚུལ་སྟོན་པར་བྱེད་པའི་བླ་མ་བདེ་བར་གཤེགས་པ་ཀུན་འདུས་ཀྱི་ངོ་བོར་མོས་པའི་གསོལ་འདེབས་དང་ལུས་ངག་ཡིད་གསུམ་གྱི་སྒོ་ནས་ཟབ་མོའི་དགོངས་པ་སྐོང་བ་ལ་ནམ་ཡང་སྐྱོ་དུབ་མེད་པ་དང་། ལྷ་དང་བླ་མ་དབྱེར་མེད་ཀྱི་བསྐྱེད་རྫོགས་ཟུང་འཇུག་རིག་སྟོང་ཡེ་ཤེས་ཀྱི་འཁོར་ལོ་ནམ་ཡང་འདུ་འབྲལ་མེད་པ་ན། རང་ཉིད་གཅིག་པུ་ཞིག་སྟེ་བློས་སྤངས་ཏེ་མཁའ་མཉམ་གྱི་འགྲོ་བ་མཐའ་དག་གཏན་བདེར་འགོད་པའི་བསམ་པ་བཟང་པོ་དང་ལྡན་པས། དེ་ལྟ་བུའི་བསམ་པ་བཟང་པོ་དང་ལྡན་པའི་སྒོ་ནས་དོན་སྒྲུབ་པ་གལ་ཆེ་ཞིང་ཇི་ལྟར་དགོས་པ་དེ་དག་ནམ་དུ་ཡང་ཡལ་བར་མི་འདོར་སྒྲུབ་བོ་སྙམ་དུ། ལུས་ལོངས་སྤྱོད་མཐའ་དག་མཎྜལ་དུ་འབུལ་སྙམ་པས་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་དབང་བསྐུར་ལེགས་པར་ཐོབ་པའི་སྐུ་དྲིན་གཏང་རག་གི་ཡོན་དམིགས་ཏེ་མཎྜལ་འབུལ་བར་ཞུ། སོགས་རྒྱ་མཚོ་དང་བཅས་པ་འཁོར་ལོས་སྒྱུར་བའི་རྒྱལ་སྲིད་ལྟར་དམིགས་ཏེ་འབུལ་ན། ཤ་ཞེན་ནས་གཞན་ལ་ལོངས་སྤྱོད་དུ་གསོལ་སྙམ་པས་འདི་ཡི་རྗེས་ཟློས་མཛོད། དེང་ནས་བརྩམས་ཏེ། དེང་ནས་བརྩམས་ཏེ། བདག་བྲན་དུ། ཁྱེད་ལ་བདག་ནི། འབུལ་ལགས་ན། འབུལ་ལགས་ན། ཁྱེད་ཀྱི་སློབ་མར། ཁྱེད་ཀྱི་སློབ་མར། བཟུང་བ་དང་། བཟུང་བ་དང་། ཕྱག་གཡས་བརྐྱངས་ནས། ཕྱག་གཡས་བརྐྱངས་ནས། བསྐྱེད་དུ་གསོལ། ཡ་ད་ཁྱེད་དེ་སྤེལ་དང་། དེ་ནས་ད་རིང་ད་དྭགས་པོ་རིན་པོ་ཆེ་གི་བླ་མའི་རྣལ་འབྱོར་གྱི་ཁྱེད་རང་རྣམ་པ་ཚོ་དབང་ཐོབ་པ་རེད། དེ་ཡིན་དུས་དེ་ནས་འདི་ལ་རྩ་བའི་གི་ད་དམ་ཚིག་ཟེར་བྱས་ནས་དམིགས་བསལ་གྱི་གང་ཡང་ད་མི་འདུག་ཟེར་བ། ཡིན་ན་ཡང་ད་གང་ཅི་ཁྱེད་རང་རྣམ་པ་ཚོ་དབང་ཐོབ་པ་ཡིན་དུས། དེ་སོང་ཙང་དེ་ནི་དྭགས་པོ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་པ་རེད། དེ་ནི་དྭགས་པོ་རིན་པོ་ཆེ་གིས་གསུངས་པའི་གི་དེ་ནི་ཆོས་ཐམས་ཅད་ཀྱི་སྙིང་པོ་འདྲ་པོ་དེ་ད་ལྟ་དྭགས་པོ་རིན་པོ་ཆེ་དྭགས་པོའི་ཆོས་བཞི་དེ་རེད། དེ་ཡིན་དུས་དེ་ནི་མ་ཚད་པའི་གི་དབང་ཐོབ་མིན་ཙམ་ཅིག་ལ་མ་ལྟོས་པ། ད་ང་རང་ཚོ་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་རྗེས་འཇུག་ཡིན་པའི་གཞུག་གུ་དེ་ལ། དེ་ནི་དམ་པའི་ཆོས་ཉམས་སུ་ལེན་པའི་གི་སྐབས་སུ་ལ་དྭགས་པོའི་ཆོས་བཞིའི་སྒོ་ནས་ཉམས་སུ་ལེན་ཡ་དེ། དེ་ནི་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་པ་སོང་ཙང་དེ་ནི་དུས་དང་རྣམ་པ་ཀུན་ཏུ་ཁྱེད་རང་ཚོ་ཉམས་ལེན་གང་བྱེད་ཀྱི་ཡོད་ན་ཡང་དེ་ནི་དེའི་གི་སྔོན་འདྲ་བོ་རེད། རྗེས་འདྲ་བོ་ག་པར་ཡིན་ན་ཡང་དེ་ནི་དྭགས་པོའི་ཆོས་བཞི་དེ་དེ་ནི་བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དྭགས་པོའི་ཆོས་བཞི་དེ་དེ་ནི་སོ་སོ་གི་འདུག་སེ་བྱས་ནས་དེ་ནི་དག་སྣང་མོས་གུས་ཀྱི་སྒོ་ནས་འདོན་རྒྱུ་དང་། དེ་ནི་མ་ཚད་པའི་གི་དེ་ནི་དྭགས་པོ་རིན་པོ་ཆེ་གི་ཆོས་བཞི་དེའི་སྐོར་ལ་དེ་ནི་དཔེར་ན། ཆོས་ཐམས་ཅད་ཀྱི་སྙིང་པོ་ཡིན་པ་གསུངས་དུས་དེ་ནི་བླ་མ་མང་པོས་ཀྱིས་གསུངས་པའི་གི་དེ་ནི་ཆོས་མང་པོ་ཡོད་རེད། དེའི་སྐོར་ལ་དེ་ནི་དེ་ཚོ་སོ་སོ་གི་ཚུལ་བཞིན་དུ་ཉམས་སུ་ལེན་ནས། མདོར་ན་དེ་ནི་དངོས་གནས་བསམ་བློ་བཏང་ཤེས་པ་ཡིན་ན། སོ་སོ་གི་དྭགས་པོ་ཆོས་བཞི་དེ་ཚུལ་བཞིན་དུ་ཉམས་སུ་ལེན་ཐུབ་པ་ཡིན་ན། དེ་ནི་ཏན་ཏན་གྱི་ང་རང་ཚོ་གི་དེ་ནི་བཀའ་བརྒྱུད་པའི་གི་དེ་ནི་ལྟ་བ་སྒོམ་པ་སྤྱོད་པ་གསུམ་ཀ་དེ་ཁོངས་སུ་མ་འདུས་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ཙང་དེ་ནི་ཚང་མས་གི་དེ་ནི་དེ་ཉམས་ལེན་ཡག་པོ་གནང་རོགས་གནང་། Having received the empowerment of Gampopa, Dagpo Rinpoche, while at this stage, while there is no specific commitment or samaya that one needs to maintain, but as practitioners of the Dharma in general, following the incomparable Dagpo Kagyu lineage, and in particular having received the empowerment of Gampopa and the blessings of the, through blessings of the four dharmas of Gampopa, it is therefore more apparent that one applies the four dharmas of Gampopa in one's practice, or and one should do one's practice through applying, through understanding the four dharmas of Gampopa. At the whatever practice one is doing, either at the beginning of one's practice or at the end of one's practice, always including the practice or application of the four dharmas of Gampopa, and with the genuine and complete, pure motivation that is, may the mind of yourself and all sentient beings, without exception, follow the Dharma, and the Dharma following the path, path becoming clarified of confusion, and confusion thus becoming dawned into wisdom. So in this way, applying. And since the teachings of the four dharmas of Gampopa is very profound, embodying the essence of the teachings of the Buddha, great many teachers have given commentaries, instructions into how to understand, how to incorporate the four dharmas of Gampopa. It would be very helpful to study such instructions, such commentaries, because if one has if one's practice of the Dharma is going in accordance with the four Dharmas of Gampopa and applying in that way, then the whole view, meditation and action in the Kagyu tradition is embodied in the four Dharmas of Gampopa. So His Eminence would therefore encourage that you make efforts to integrate such. དེ་རེད། དེ་ནི་ད་དེ་ནི་ད་མཐའ་མ་འདི་ལ་ཁྱེད་རང་རྣམ་པ་ཚོ་ད་རེས་ཚང་མ་མཇལ་ཐུག་ནས་ང་རང་དགའ་པོ་ཞེ་དྲག་བྱུང་། དེ་ནས་མ་ཚད་པའི་གི་ད་ད་རེས་ད་ནི་1989གི་ད་རེས་ཟླ་བ་དང་པོའི་གི་ཚེས་པ་1་དེ་ནི་ད་ལོ་གསར་པ་རེད། དེ་ཡིན་དུས་དེ་ནི་ད་རེས་ད་དཔེར་ན་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་སྐུ་ད་ནི་སྤྱན་འབྱེད་དམ་འདུག་སེ་བྱས། དེ་ནས་མ་ཚད་པའི་ཁྱེད་རང་རྣམ་པ་ཚང་མ་དེ་ཕེབས། དེ་ནས་མ་ཚད་པའི་ང་རང་ཚོ་ད་ད་ཅི་ཞིག་གོང་དུ་བཤད་པ་ནང་བཞིན་གྱི་དེ་ནས་ད་ང་རང་ཚོ་དྭགས་པོ་བཀའ་བརྒྱུད་ཀྱི་འབྱུང་ཁུངས་རྩ་བ་འདྲ་པོ་དེ་མཉམ་མེད་དྭགས་པོ་རིན་པོ་ཆེ་ལ་ཐུག་གི་ཡོད་རེད། དེ་ནས་དེའི་གི་དེ་ནས་བླ་མའི་རྣལ་འབྱོར་གྱི་དབང་བྱས་ནས་དེ་འདྲས་བྱེད་དུས་དེ་ནས་ད་རེས་ཀྱི་ལོ་འདི་དེ་ནས་ཁྱེད་རང་རྣམ་པ་ཚོ་སྤྱིར་བཏང་གི་ད་འཇིག་རྟེན་གྱི་ཐོག་ནས་ཡག་པོ་ཡོད་པ་དང་། དེ་ནས་མ་ཚད་པའི་གི་དེ་ནས་ཆོས་ཀྱི་ཐོག་ནས་ཡིན་ན་ཡང་དེ་ནས་ཁྱེད་རང་ཚོའི་གི་རྒྱུད་ལ་ཆོས་གཤའ་མ་ཡང་དག་པ་ཞིག་སྐྱེ་བའི་གི་དེ་ང་རང་གི་སྨོན་ལམ་དང་། དེ་ནས་དེ་འདྲ་ཞིག་བྱེད་ཀྱི་ཡིན། So, His Eminence is very, very pleased with our experience of being together here this time and on the first day of the year 1989. We celebrate the new year with the opening of the eyes of the Buddha, and all of you being able to come here and participate in such a very meaningful and special celebration, and also that we, as fortunate followers of the Dagpo